ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2139 བོད་ཟླ་8 པའི་ཚེས་པ་5 དང་། སྤྱི་ལོ་2012 ལོའི་ཟླ་བ་9 པའི་ཚེས་20 གཟའ་ཕུར་བུའི་བོད་ཀྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ཡུ་རོབ་སྤྱི་མཐུན་ཚོགས་པའི་མཉམ་འབྲེལ་རྒྱལ་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ཐོག་སེམས་འཚབ་ཤུགས་ཆེ་གནང་འདུག་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་21 པའི་ཐོག་ལ་བོད་དང་ཤིན་ཅང་སོགས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་གི་ནང་ཆོས་ལ་དད་པ་དང་སྐད་ཡིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཏུ་སྡུག་ཏུ་འགྲོ་བཞིན་པ་དེར་ཧ་ཅང་གི་སེམས་འཚབ་ཡོད་པའི་བཀའ་མོལ་གནང་འདུག་བཀའ་མོལ་གནང་མཁན་ཁོངས་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་འཐུས་མིས་ད་ལྟའི་བོད་ནང་རང་ལུས་མེར་སྲེག་གི་གནད་དོན་འབྱུང་བཞིན་པ་དེ་ཡང་རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་དད་རང་དབང་ལ་དམ་དྲག་ཧ་ཅང་བྱས་པའི་ཉེར་ལེན་གྱིས་འབྱུང་བཞིན་ཡོད་པ་གསུངས་འདུག་སུའེ་ཏེན་སྐུ་ཚབ་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ལྟ་བུའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་གསུངས་འདུག་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་བསམ་འཕེལ་ལགས་ཀྱིས་ཀྱང་བོད་ནང་གི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་གནང་འདུག་ཐེངས་21 པ་དེ་ལ་ཡ། ངའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གི་མིང་ཐོག་ནས་ངས་ག་རེ་ཞུ་ཞིང་། ད་ལྟའི་བོད་ནང་གི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད་པ། འདི་ཛ་དྲག་པོ་ཆགས་སྟངས་འདི་ག་འདྲས་ཞུ་ཡོད་ཞེ་ན། ད་ཕྱི་ལོ་2009 ཟླ་བ་2 པ་ནས་བྱས་བྱས་ཨ་ནི་ཟླ་བ་8 པའི་འདི་ལོ་ཟླ་བ་8 པའི་བར་དུ་ལ་ཡ་ད་ཅིག་བོད་མི་51 ཙམ་གྱིས་ཨ་ནི་རང་ལུས་མེར་སྲེག་གནང་བའི་གི་གནས་ཚུལ་འདུག་བྱུང་ཡོད་རེད། འདི་གནང་དགོས་པའི་རྒྱུ་མཚན་འདི་ཡང་ད་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཡ་དྲང་པོ་བྱེད་ཀྱི་མེད་པ་གཅིག་དང་། ལྷག་པར་དུ་ཨ་ནི་བོད་མིའི་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡིན་ན་རྩིས་མེད་རྡོག་རོལ་བཏང་བཏང་བཞིན་གནས་སྟངས་འདིའི་ཐོག་ལ་ཨ་ནི་ལྷག་པར་དུ་བོད་མིའི་ཐོག་ལ་ཡ་དམ་དྲག་དང་དྲག་གནོན་ཨ་ནི་ཤུགས་ཆེན་པོ་དང་མུ་མཐུད་ནས་བྱེད་ཀྱི་ཡོད་པ་བརྟེན་ནས་བོད་མི་ཚོ་ཧ་ཅང་འུ་ཐུག་ནས་ཨ་ནི་བོད་མི་51 གིས་རང་ལུས་མེར་སྲེག་གནང་དགོས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་ཡང་རྒྱལ་སྤྱིའི་གི་ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་དོ་སྣང་ཡོང་ཡས་ཅིག་དང་ལྷག་པར་དུ་དཀའ་ངལ་སེལ་ཐབས་ཐོག་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་ཡོང་ཡས་ལ་ཡ་ཁོ་རང་རྣམ་པ་ཚོས་ཀྱི་འདུག་གནང་བ་རེད་ཅེས་འདུག་ཞུ་རྒྱུ་བྱུང་། ཁོ་ན་ད་ཅིག་རང་ལུས་མེར་སྲེག་གནང་མཁན་ཚོ་གི་ཨ་ནི་ག་རེ་གསུང་གི་ཡོད་རེད་ཞུས་པར་བྱས་ན་བོད་ལ་རང་དབང་དགོས་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཅེས་ཁོ་རང་ཚོས་འབོད་འདུག་འབོད་གནང་གི་ཡོད་རེད། ཡིན་ནའི་ད་ནི་བོད་མི་51 ནས་ཨ་ནི་བོད་མི་41 ཅིག་ད་ག་ཚོད་ད་ཅིག་ཕྱིན་ཡོད་རེད། ཅིག་བྱས་འདུག་ཞུས་ཡོད། ལྷག་པར་དུ་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པ་ཚོའི་ངོས་ནས་ཨ་ནི་རང་ལུས་མེར་སྲེག་གནང་མཁན་ཚོ་ལ་ཡིན་པ་བྱས་ན། ཨ་ནི་རང་ལུས་མེར་སྲེག་གནང་མཁན་ལྔ་ཙམ་ལ་ཡ་མེ་མདའ་བརྒྱབ་པ་དང་ཡང་ན་རྡུང་རྡེག་བཏང་བའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ཅེས་བྱས་འདུག་ཞུ་རྒྱུ་བྱུང་། དེ་མ་ཚད་པའི་གི་ད་རྒྱ་ནག་གཞུང་གིས་ཅིག་ཕྱི་ལོ་2008 ནས་བྱས་བྱས་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་བོད་མིའི་གི་ངོས་ནས་རྒྱ་ནག་གཞུང་གི་སྲིད་བྱུས་དང་རྒྱ་ནག་གཞུང་གི་དྲག་གནོན་དང་གདུག་རྩུབ་ལ་ཡ་ད་ཅིག་ཞི་བའི་སྒོ་ནས་ངོ་རྒོལ་བྱས་པར་བརྟེན་ནས་ཨ་ནི་ད་ལྟ་དགོན་སྡེ་ཁག་ནང་ལོགས་ལ་ཡིན་པར་བྱས་ན་ཅིག་དྲག་གནོན་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་ལྷག་པར་དུ་ཨ་ནི་དགོན་སྡེ་ཁ་ཤས་ནང་ལ་ཡ་ཅིག་ག་ཟེར་རེད། ཅིག་དམག་མི་དུ་ཕྱིན་བྱས་ཨ་ནི་དགོན་པ་ནང་ལ་ཡོད་པའི་གི་ད་ཅིག་རྒྱ་ནག་གཞུང་གི་དོགས་གཞི་ཅན་གྱི་དགེ་འདུན་པ་མང་པོ་ཅིག་འདུག་ག་ཟེར་ད་ཅིག་བཙན་ཁྲིད་བྱས་པའི་གི་གནས་ཚུལ་དེ་འདྲ་འདུག་ཡོང་བསྡད་ཀྱི་འདུག་ཞེས་བྱས་ཅིག་འདུག་ཞུས་ཡོད། གནད་དོན་གཞན་པ་ཅིག་ལ་ཡ་ད་རྒྱ་ནག་གཞུང་གི་ངོས་ནས་བོད་ནང་ལ་ཡོད་པའི་གི་བོད་མི་ཤེས་ཡོན་ཅན་ཨ་ནི་ང་ཚོས་ཤེས་པ་ལ་ཡ་ད་ཅིག་64 ཙམ་ལ་ཡ་ཅིག་རྒྱ་ནག་གཞུང་གིས་ད་ཁོང་རྣམ་པ་ཚོའི་ངོས་ནས་བོད་ནང་གི་དངོས་ཡོད་གནས་ཚུལ་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡིན་ན་རེད། ཅིག་དུས་དེབ་ཐོག་ནས་ཡིན་ན་རེད། རྩོམ་བརྒྱུད་ནས་ཡིན་ན་རེད། ད་ག་ནང་བཞིན་པའི་གཞས་ཚིག་བརྒྱུད་ནས་ཡིན་པར་བྱས་ན་ད་དེ་འདྲས་ཅིག་བཏང་བ་གི་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་ཁོང་རྣམ་པ་ཚོ་འཇུ་བཟུང་བྱས་པ་དང་བཀག་ཉར་བྱས་པ་ད་ག་ནང་བཞིན་ཅིག་ག་ཚོད་ད་ཅིག་བཙོན་འཇུག་གི་འདུག་ཉེས་ཆད་བཏང་པའི་གནས་ཚུལ་འདུག་བྱུང་ཡོད་རེད་ཅེས་འདུག་ཞུས་ཡོད། ལྷག་པར་དུ་ཉེ་ཆར་ད་ལྟ་ང་ཚོ་རང་ལོ་17 ཟིན་པ་ད་ལྟ་བུད་མེད་འཇིགས་མེད་སྒྲོལ་མ་ལགས་ཡིན་པར་བྱས་ན་ཨ་ནི་ཁོང་ལ་ཡ་ཞི་བའི་ངོ་རྒོལ་གནང་བར་བརྟེན་ནས། ཁོང་ལ་ཡ་བཙོན་ཁྲིམས་འདུག་སེ་བཏང་བཞག་བྱས་བྱས་དེ་ཡང་ཞུ་རྒྱུ་བྱུང་། ད་ག་ནང་བཞིན་པའི་ད་ཅིག་མཐའ་དོན་དེ་ལ་ཡ་ད་ལྷན་ཚོགས་འདི་གི་ངོས་ནས་ཡིན་ན་རེད། ད་རྒྱ་ནག་གཞུང་གི་ངོས་ནས་རྒྱལ་སྤྱིའི་གི་ཁྲིམས་དང་རྒྱ་ནག་གཞུང་གི་རྩ་ཁྲིམས་ལ་ཡ་ཨ་ནི་རྩ་ཁྲིམས་ནང་ལ་གང་གསལ་བ་གཞིར་བཟུང་ཐོབ་ཐང་འདི་ག་ཚང་མ་སྲུང་བརྩི་ཞུ་དགོས་ཀྱི་རེད་བྱས་བྱས་འདུག་ཞུས་ཡོད། ལྷག་པར་དུ་ད་གྲངས་ཉུང་མི་རིགས་བོད་རིགས་དང་ཤིན་ཅང་དང་ནང་སོག་དང་ཨ་ནི་ཁོ་རང་ཚོ་གི་ག་ཚོད་ད་འདི་ཚོ་ཆོས་དད་རང་མོས་རེད། གཏམ་བརྗོད་ཀྱི་རང་དབང་རེད། འདུ་འཛོམས་ཀྱི་རང་དབང་རེད། ད་ག་ནང་བཞིན་པའི་གི་ད་ཅིག་གྲངས་ཉུང་མི་རིགས་ཚོ་གི་རིག་གཞུང་དང་སྐད་ཡིག་ཨ་ནི་ལོངས་སུ་སྤྱོད་ཆོག་པའི་ཐོབ་ཐང་ག་རེ་ཡོད་པ་འདི་རྒྱ་ནག་གཞུང་གིས་བརྩི་སྲུང་བྱེད་དགོས་ཀྱི་རེད་བྱས་བྱས་འདུག་ཞུས་ཡོད། ད་ག་ནང་བཞིན་ད་ རྒྱ་ནག་གཞུང་གིས་ཕྱི་ལོ་2004་ལོ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་ཟེར་བ་ཆོས་དད་རང་མོས་ཐོག་ལ་ཞིབ་འཇུག་གནང་མཁན་མཁས་དབང་གདན་འདྲེན་ཞུ་བའི་མགྲོན་ཤོག་ཏུ་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་ཕེབས་ཐུབ་ཡོད་མ་རེད། བྱས་ཙང་ད་རྒྱ་ནག་གཞུང་གི་ངོས་ནས་ཁོ་རང་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་དགོས་འདུག་ཞེས་བྱས་འདུག་ཞུ་རྒྱུ་བྱུང་། ཨ་ནི་ད་ལྟ་དེ་བཀའ་མོལ་གནང་རྒྱུའི་ཁོངས་ནས་ད་ལྟ་རྒྱལ་ཁབ་གཞན་པ་སུ་སུས་བཀའ་མོལ་གནང་བྱུང་ཡོད་ན། ལགས། ད་ཅེཀ་སྤྱི་མཐུན་རྒྱལ་ཁབ་བཟོ་རེད་ན་ཅེཀ་སྤྱི་མཐུན་རྒྱལ་ཁབ་ངོས་ནས་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ལ་ད་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་བོད་ནང་གི་ད་དེ་སུ་ཆོས་དད་རང་མོས་ཐོག་ལ་ཡིན་པར་བྱས་ན་རྒྱ་ནག་གཞུང་གིས་ཨ་ནི་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པར་བརྟེན་ནས་ད་རང་ལུས་མེར་སྲེག་གནང་མཁན་མུ་མཐུད་ནས་ཡོང་བཞིན་པ་དེ་ལ་ཡང་ཁོ་རང་བློ་འཚབ་ཡོད་བྱས་རྗེས་དེ་འདྲས་ཅིག་གསུངས་གནང་སོང་། ད་ལྷག་པར་དུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལ་ཡོད་པའི་བོད་མི་ཤེས་ཡོན་ཅན་མང་པོ་ཞིག་ལ་ཡང་ནི་ཁ་སོ་ད་འཇུ་བཟུང་དང་བཙོན་འཇུག་བྱས་པའི་གི་གནས་ཚུལ་དེ་འདྲ་ཐོན་གྱི་འདུག་ལྷག་པར་དུ་ད་ལྟ་གྲྭ་ཡོན་ཏན་རྒྱ་མཚོ་ལགས་ལྟ་བུ་ཡིན་པར་བྱས་ན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡང་འབྲེལ་བ་བྱས་པའི་གི་ད་ཅིག་ནག་ཉེས་འདུག་བྱས་རྗེས་ལོ་7་གྱི་ཁོ་རང་ལ་ཉེས་ཆད་འདུག་བཏང་བཞག་བྱས་རྗེས་ཅེཀ་སྤྱི་མཐུན་རྒྱལ་ཁབ་སྐུ་ཚབ་ཀྱི་ངོས་ནས་ཁོ་རང་ཚོ་གཏམ་བཤད་ནང་དེ་འདྲས་ཅིག་གནང་སོང་། ད་ག་ནང་བཞིན་ཨ་རི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཨ་རི་གཞུང་གི་ཁོ་རང་ཚོ་སྐུ་ཚབ་ཀྱི་ངོས་ནས་རྒྱ་ནག་གཞུང་གི་ད་ཅིག་གྲངས་ཉུང་མི་རིགས་ཐོག་ལ་ཡང་སྲིད་ཇུས་དེ་ཡང་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་ད་ག་ནང་བཞིན་པའི་ད་ཅིག་སྲོལ་རྒྱུན་གྱི་འཚོ་ཐབས་ཐོག་ཡིན་པར་བྱས་ན་ནི་ཉམས་ཆག་གཏོང་གི་འདུག་བྱས་བྱས་ཉམས་ཆག་གཏོང་གི་ཡོད་པ་དེ་ཡང་ཁོ་ཨ་རི་གཞུང་གི་བློ་འཚབ་ཡོད་བྱས་བྱས་ཁོ་རང་དེ་འདྲའི་བཀའ་མོལ་གནང་སོང་། ད་ལྟ་བོད་དོན་སྐོར་ལ་ཡང་བཀའ་མོལ་གནང་ཡས་དེ་གཙོ་བོ་གཅིག་ཁོ་རང་ཚོའི་དང་བླངས་ཐོག་ནས་གསུང་བ་ཡིན་ན་གཅིག་ཡང་རྣམ་པ་ཚོས་ཀྱིས་ཡང་ཞུ་སྐུལ་གནང་བ་དེ་འདྲ་བྱུང་ཡོད་ན། ལགས། ད་ལྟ་དེ་འདྲས་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་འདུ་མ་ཚོགས་གོང་ལ་ཡིན་པར་བྱས་ན་ང་ཚོ་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཅིག་གཞུང་ཚོ་ལ་ཡང་འབོད་སྐུལ་ཞུ་ཡས་ཀྱི་དོན་ཚན་མང་པོ་ཅིག་དང་བོད་ནང་གི་གནས་སྟངས་ད་ལྟའི་གནས་སྟངས་ག་རེ་ཆགས་ཡོད་མེད་ཨ་ནི་གཞུང་ཚོ་གི་ངོས་ནས་ད་ཅིག་རྒྱབ་སྐྱོར་གནང་དགོས་ཟེར་གྱི་གནད་དོན་གཙོ་བོ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ཡང་ག་རེ་ག་རེ་ཛ་དྲག་ག་རེ་ཆགས་ཀྱི་ཡོད་མེད་ཅིག་དེ་ང་ཚོས་ཀྱི་ཡིག་ཆ་བཟོས་བྱས་གཞུང་གི་ད་སྐུ་ཚབ་གཞུང་ཚབ་ད་ལྟ་དེ་ཕྱི་རྒྱལ་གཞུང་ཚབ་ཁག་གི་སྐུ་ཚབ་ལྷག་པར་དུ་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་རེད། ཨ་རི་རེད། ད་ཁེ་ན་ཌ་ད་ང་ཚོ་ད་ལན་ད་ལོ་ད་ལྟའི་ཚོགས་ཐེངས་འདི་མ་ཚོགས་གོང་ལ་ང་ཚོ་གཞུང་ཚབ་ཀྱི་སྐུ་ཚབ་གཞུང་གི་སྐུ་ཚབ་མི་སྣ་11་ང་ཚོ་ཐུག་ཡས་ཀྱི་འདུག་གོ་སྐབས་བྱུང་སོང་། ད་ཁོ་ན་རྣམ་པ་ཚོ་ཡིན་པར་བྱས་ན་བོད་ནང་གི་གནས་སྟངས་ད་ལྟའི་གནས་སྟངས་ཛ་དྲག་ད་ལྟའི་གནས་སྟངས་ཛ་དྲག་ཆགས་ཡོད་པ་ཅིག་དང་ལྷག་པར་དུ་ད་ད་ལྟའི་གནད་དོན་གལ་ཆེ་དང་ཛ་དྲག་ཁ་ཤས་ཅིག་ལ་ཡ་ད་ད་ལན་བགྲོ་གླེང་གནང་པའི་སྐབས་ལ་ཡིན་ན་ད་ཅིག་ག་ཚོད་རེད་ཅིག་གླེང་སློང་གནང་རོགས་བྱེད་བྱས་བྱས་ང་ཚོས་འབོད་སྐུལ་ཞུས་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྣེ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ལ་ཕྱི་སྡོད་རྒྱ་མི་རིགས་ཀྱིས་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཤུགས་ཆེ་གནང་འདུག་ཁ་སང་ཚེས་པ་15འི་ཉིན་བདེན་པའི་མེ་ལྕེ་སྐོར་སྐྱོད་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོན་གྱི་སྤྱི་མཐུན་ཚོགས་པའི་ཐང་ཆེན་དུ་འབྱོར་སྐབས་ཨོ་སི་ཀྲེ་ལི་ཡའི་རྒྱ་རིགས་མང་གཙོ་མཐུན་སྒྲིལ་ཚོགས་པའི་སྐུ་ཚབ་འཐུས་མི་རྣམ་པ་དང་ཝིག་ཏོ་རི་ཡ་ནང་གི་ཝེད་ནམ་དང་སོག་རིགས་ཚོགས་པའི་སྐུ་ཚབ་འཐུས་མི་བཅས་ཕེབས་ཏེ་མཛད་སྒོར་མཉམ་ཞུགས་གནང་འདུག་རྗེས་སུ་རྒྱ་རིགས་ཧ་ཅང་ཕོན་ཆེན་པོ་གནས་སྡོད་བྱེད་སའི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོན་གྱི་བོག་སི་ཧིལ་ཞེས་པར་ཡང་སྐོར་སྐྱོད་བྱ་རྒྱུ་རེད་འདུག་སྐབས་དེར་བོད་རིགས་དང་རྒྱ་རིགས་ཚོགས་པ་ཐུན་མོང་གི་ཐོག་ནས་བོད་དང་རྒྱ་ནག་གཉིས་ཀའི་ནང་རང་དབང་དང་མང་གཙོ་དགོས་པའི་དགོས་འདུན་བཏོན་རྒྱུའི་ལས་འཆར་ཞིག་ཀྱང་བསྒྲིགས་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8་པ་ཚེས་6་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ས་ག་དང་། ཕྱི་ཟླ་9་པའི་ཚེས་21་འབྱུང་འཕྲོད་ས་མེ། ཕྱི་དྲོའི་ཕྱག་ཚོད་3་དང་སྐར་མ་47་བར་ཚེས་ཆ་གཞན་པའི་ལས་གཞི་གསར་བ་རིགས་འགོ་བཙུགས་མི་རུང་། ཡིན་ཡང་ཕྱི་དྲོའི་ཕྱག་ཚོད་3་དང་སྐར་མ་48་ནས་རེས་འགྲོགས་ཟླ་སྐར་ལྷག་མཚམས་འབྱུང་འཕྲོད་ས་ཉི་ཚེས་ཆ་བཟང་བས་ཕྱི་དྲོའི་ལས་གཞི་གསར་བ་རིགས་འགོ་བཙུགས་ན་བཟང་བ་ཡིན། འོན་ཀྱང་འདི་ཉིན་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་དུ་རྒྱག་པ། དེ་བཞིན་ཉམས་གསོ་བྱེད་པ། ཁང་པ་སྤོ་བར་ངན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་8་པ་ཚེས་7་རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་ལྷག་མཚམས་དང་། ཕྱི་ཟླ་9་པའི་ཚེས་22་འབྱུང་འཕྲོད་ས་ཉི་ཚེས་ཆ་བཟང་བས་གཡང་འགུགས་བྱེད་པ་དང་ནོར་ཕྱུགས་ལེན་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁང་པ་གསར་བཟོ་དང་ཉམས་གསོ་བྱེད་པ། དེ་བཞིན་ཁང་པ་སྤོ་བ། ས་ཆ་ཉོ་བ། ཞིང་ལས་ས་བོན་འདེབས་པ། མིང་འདོགས་པར་བཟང་བ་ཡིན། ཡང་སྒོས་ལོ་རྟགས་གླང་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་འདི་ཉིན་ཕྱི་དྲོ་ཕྱག་ཚོད་3་པ་ནས་བི་ཁྲི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་དེར་ལས་དོན་རྣམས་འགོ་བཙུགས་མི་རུང་། ལྷག་པར་དུ་དེ་ཉིན་སྲེག་ཟས་འཁེལ་བས་སྦྱིན་སྲེག་དང་ནད་པར་མེ་བཙའ་རྒྱག་རྒྱུ་དང་དེ་བཞིན་གཤག་བཅོས་བྱེད་རྒྱུ་ལ་ངན་པས་འཛེམ་པ་གནང་དགོས། གལ་ཏེ་གོང་གསལ་ཁག་ངེས་པར་དུ་གནང་དགོས་ཚེ་དེའི་ཟློག་ཐབས་སུ་ བི་ཊི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཆར་བ་དང་། གླང་རྒན་ཀློག་ཅིང་གདུགས་ཤེར་སེང་གསུམ་གྱི་བཟློག་པ་བརྒྱབ་པ་དང་། མར་དཀར་པོའི་གསུར་བཏང་ནས་དར་སེར་པོ་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་བག་གི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།